གཟའ་འཁོར་འདིའི་ཕྱི་ཚེས་14་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་རུ་བོད་རིགས་སློབ་ཕྲུག་དང་རྒྱ་རིགས་སློབ་ཕྲུག་དབར་ཚོགས་འདུ་ཞིག་ཚོགས་འདུག། བོད་ཀྱི་ས་བྱི་ལོའི་ཞི་རྒོལ་ཆེན་པོའི་རིང་བོད་ནང་དྲག་གནོན་ཆེན་པོ་བྱུང་རྗེས། ནིའུ་ཡོག་རུ་རྒྱ་རིགས་དང་བོད་རིགས་སློབ་ཕྲུག་ཁག་ཅིག་གིས་བོད་རྒྱ་གཉིས་དབར་གོ་རྟོགས་དང་འབྲེལ་ལམ་སྤེལ་ཕྱིར་ལས་འགུལ་དབུ་བརྩམས་འདུག་པ་དང་། ལོ་གཉིས་རྗེས་སུ་གོ་རྟོགས་དང་བསམ་ཚུལ་བརྗེ་ལེན་གྱི་ཚོགས་འདུ་དང་པོ་དེ་ད་རེས་གཞི་ནས་ཚོགས་ཐུབ་པ་བྱུང་འདུག། འབྲེལ་ལམ་གྱི་ཟམ་པའི་ཚོགས་འདུ་ཞེས་པའི་ཚོགས་འདུ་འདི་ནི་ཨ་རིའི་ནང་སློབ་སྦྱོང་བྱེད་བཞིན་པའི་བོད་མིའི་སློབ་ཕྲུག་དང་། རྒྱ་ནག་སྐམ་ས་ནས་ཡིན་པའི་རྒྱ་རིགས་སློབ་ཕྲུག་ཁག་ཅིག་གིས་གོ་སྒྲིག་བྱས་པ་ཞིག་རེད་འདུག། སློབ་ཕྲུག་བརྒྱད་ཀྱིས་ཐོག་མར་གོ་སྒྲིག་བྱས་པའི་ཚོགས་འདུ་འདིའི་གྲོས་གླེང་གི་བརྗོད་གཞིར། བོད་ཀྱི་འདས་མ་འོངས་ད་ལྟ་དང་བོད་རྒྱའི་དབར་མི་མཐུན་པའི་གནད་དོན་གང་ཡོད་པ་དང་། བོད་རྒྱ་གཉིས་ཀྱི་ཐུན་མོང་གི་མ་འོངས་ཞི་འགྲིག་ཇི་ལྟར་བྱེད་རྒྱུ་ཡོད་པ་དང་། བོད་རྒྱའི་དབར་འགྲོ་བཞིན་པའི་འབྲེལ་མོལ་སོགས་ཀྱི་བརྗོད་གཞི་འདྲ་མིན་ཐོག་གསུང་བཤད་གནང་བར་གཙུག་ལག་སློབ་གྲྭ་དང་ལས་ཁུངས། རིག་གཞུང་བསྟི་གནས་ཁང་སོགས་ནས་མི་སྣ་འདྲ་མིན་གདན་འདྲེན་ཞུས་ཏེ། སློབ་ཕྲུག་ཚོར་གོ་རྟོགས་དང་གྲོས་གླེང་གི་སྡིངས་ཆ་བསྐྲུན་པ་གནང་འདུག། གཏམ་བཤད་གྲུབ་རྗེས་སློབ་ཕྲུག་ཚོས་བརྗོད་གཞི་རེ་རེའི་ཐོག་དོགས་འདྲི་གནང་བ་མ་ཟད། ལྷག་པར་དུ་གསོལ་ཚིགས་སྐབས་སློབ་ཕྲུག་སོ་སོ་ནང་ཁུལ་དང་། ཡང་བོད་རྒྱའི་གནད་དོན་ཐོག་གི་མཁས་པ་གསུང་བཤད་གནང་མཁན་རྣམས་དང་སློབ་ཕྲུག་ཚོའི་དབར་གྲོས་གླེང་ཡག་པོ་བྱུང་ཡོད་པ་རེད་འདུག། བོད་མིའི་ངོས་ནས་ཚོགས་འདུ་འདིའི་གོ་སྒྲིག་གནང་མཁན་གཅིག་ནི། རྒྱ་གར་དུ་བཙན་བྱོལ་བོད་མིའི་གཞིས་ཆགས་ནང་འཚར་ལོངས་བྱུང་སྟེ་2008་ལོར་བོད་ཀྱི་མཐོ་རིམ་སློབ་ཡོན་ལས་འཆར་འོག་འདེམས་སྒྲུག་བྱུང་བའི་བསྟན་འཛིན་དགེ་ལེགས་ལགས་ཡིན་འདུག་པ་དང་། ཁོང་གིས་ཚོགས་འདུ་འདིའི་སྐོར་ངོ་སྤྲོད་གནང་བར། རྒྱ་བོད་གཞོན་སྐྱེས་ཀྱི་འབྲེལ་ལམ་གྱི་ཚོགས་འདུ་དེ་ཐོག་མ་2008་ཀྱི་བོད་ནང་ལ་གྱེན་ལངས་བྱུང་བའི་དེའི་རྗེས་ལ་ནི་རྒྱ་མི་གི་རྒྱ་རིགས་སློབ་ཕྲུག་མང་པོ་ཞིག་དེ་ཐོག་ལ་ནི་རྒྱ་རིགས་སློབ་ཕྲུག་ཡིན་ནའི་རེད། མི་མང་ཡིན་ནའི་རེད། ཁོ་བོད་དོན་ཐོག་ལ་ནི་ཅིག་དོ་སྣང་རུ་བྱུང་ཡ་དང་དེ་འདྲའི་དེ་གི་རྐྱེན་དེ་གི་རྗེས་ལ་ནི་རྒྱ་ནག་དེ་སློབ་གྲྭ་ཕྲུ་གུ་ཁ་ཤས་བྱས། བོད་སློབ་གྲྭ་ཕྲུ་གུ་ཁ་ཤས་བྱས། ཨ་ནི་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་ནས་ཨ་ནི་བཀའ་ཕེབས་ནས་ཨ་ནི་དེ་འདྲའི་ཅིག་ཚོགས་ཐུབ་ན་ཡག་པོ་འདུག་བསམ་བློ་དེ་འདྲ་ཞིག་འཁྱེར་ཚོགས་འདུ་དེ་ཚོགས་པ་རེད། ཡང་རྒྱ་རིགས་ངོས་ནས་གོ་སྒྲིག་གནང་མཁན་གུང་ལིང་ཤི་ནི་རྒྱ་ནག་སྐམ་སར་འཚར་ལོངས་བྱུང་ཞིང་། 2004་ལོར་ཨ་རིའི་ཁ་ལམ་བི་ཡ་གཙུག་ལག་སློབ་གྲྭར་སློབ་སྦྱོང་གནང་བར་ཕེབས་མཁན་ཞིག་ཡིན་འདུག། ཁོང་གིས་ཚོགས་འདུའི་དབུ་འབྱེད་གསུང་བཤད་ནང་བོད་ཀྱི་གནས་སྟངས་ལ་ཁོ་རང་རྒྱ་རིགས་ཤིག་གི་ངོས་ནས་དགོངས་སེལ་ཞུས་པ་དང་སྦྲགས། གོ་བསྡུར་གྱི་ལམ་ནས་བོད་རྒྱ་མི་རིགས་ཕན་ཚུན་གོ་རྟོགས་དང་བསམ་ཤེས་སྤེལ་རྒྱུའི་དམིགས་ཡུལ་བཅངས་ཡོད་པ་གསུངས་འདུག། ཡང་ཁོང་གིས་གསུངས་པར། 其实我是这一次桥梁 རྒྱལ་ཁབ་དར་རྒྱས་འགྲོ་བཞིན་པའི་སྐབས་འདིར་རིག་གཞུང་དང་རིགས་རྒྱུད་མི་མཐུན་པ་མང་དུ་ཡོད་པ་དེ་འཁྲུག་རྩོད་ཀྱི་གཞི་རྩ་རུ་མི་འགྱུར་བར་འཕེལ་རྒྱས་ཀྱི་རྟེན་གཞི་རུ་འགྱུར་བའི་རེ་བ་བྱེད་ཀྱི་ཡོད། མཁས་པ་འདི་དག་གིས་བོད་རྒྱའི་འབྲེལ་ལམ་དང་བོད་རྒྱ་གཉིས་ཀྱི་འདས་པའི་ལོ་རྒྱུས། མ་འོངས་འབྲེལ་ལམ་སོགས་དཀའ་རྙོག་ཆེ་བའི་གནད་དོན་གྱི་ཐད་ཕྱོགས་སྣེ་མང་པོ་ནས་འགྲེལ་བཤད་གནང་བས་ང་ཚོར་བག་ཆགས་གཏིང་ཟབ་པོ་ཞིག་བཞག་སོང་། ལས་འགུལ་འདི་རིགས་ཀྱིས་བོད་རྒྱ་གཉིས་ཀྱི་གཞོན་སྐྱེས་རྣམས་མཛའ་མཐུན་ཡོང་ཐབས་དང་། ཕན་ཚུན་ལ་ཡིད་ཆེས་ཡོང་ཐབས་ཀྱི་མཐུན་རྐྱེན་བསྐྲུན་པར་དམིགས་བསལ་གྱི་ནུས་པ་འདོན་ཐུབ་པའི་ཡིད་ཆེས་བྱེད་ཀྱི་ཡོད། ཚོགས་འདུར་ཕེབས་མཁན་རྒྱ་རིགས་སློབ་ཕྲུག་མང་ཆེ་བ་ནི་རྒྱ་ནག་སྐམ་ས་ནས་ཡིན་སྟབས་གསར་འགོད་ལ་སྐད་ཆ་བཤད་པར་བདེ་པོ་མེད་པ་དང་། བོད་མིའི་སློབ་ཕྲུག་ཚོ་ནི་ལས་རིམ་དེ་དག་དབུ་ཚུགས་པར་ཧ་ཅང་གི་དགའ་ཚོར་ཆེན་པོ་བྱས་ཤིང་། དབྱངས་ཅན་ལྷ་མོ་ལགས་ཀྱིས་འགྲེལ་བརྗོད་གནང་བར། ད་རིང་ཚོགས་འདུ་དེ་དཔེ་ཡག་པོ་བྱུང་བསམ་གྱི་འདུག། ཁ་ཅིག་ན་ཨ་ནི་རྒྱ་རིགས་མང་པོ་ཅིག་ད་ག་ལབ་དགོས་རེད། དེ་སླེབས་ཤག། ཨ་ནི་བོད་པ་སློབ་ཕྲུག་མང་པོ་ཅིག་དེ་སླེབས་ཤག། ཨ་ནི་ཕར་ཚུར་བསམ་བློ་བརྗེ་ལེན་དང་། ཨ་ནི་ཁོང་ཚོའི་གཙོ་བོ་དེ་ད་ང་རང་ཚོ་གི་འབྲེལ་ལམ་དེ་ག་འདྲས་སེ་ཡག་གཏང་དགོས་མེད་འོ་དེ་སྐོར་ལ་རེད་ཤག། ཨ་ནི་དེ་འདྲའི་ཚོགས་འདུ་འགྲོ་དེ་མ་འོངས་པ་ལ་མང་པོ་ཚུགས་ཨ་ནི་བོད་པའི་གནད་དོན་སེལ་ཡ་དང་རྒྱ་མི་གིས་ད་ང་རང་ཚོ་ལ་བསམ་ཤེས་བྱེད་ཡ་དེ་ཨ་ནི་ངས་ཤུགས་ཆེ་རུ་དང་ང་ཚོའི་བདེན་མཐའ་གསལ་ཡ་དེ་དཔེ་ལས་སླ་རུ་འགྲོ་ཡ་རེད་བསམ་ཡ་གི་ད་བསམ་ཚུལ་ཤུགས་ཆེན་པོ་ཅིག་སླེབས་སོང་། བོད་རྒྱའི་དབར་གྱི་དཀའ་རྙོག་སེལ་ཕྱིར་མང་ཚོགས་དབར་འབྲེལ་ལམ་གྱི་གོ་རྟོགས་སྤེལ་ཐབས་ནང་། ཕྱོགས་གཉིས་ཀྱི་སློབ་ཕྲུག་འཛོམས་ནས་འདི་ལྟར་གྱི་གྲོས་གླེང་ཚུགས་པ་ནི་ཐེངས་དང་པོ་ཡིན་འདུག་པ་དང་། ཕྱི་ཟླ་5་པའི་ནང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་ནག་སྐམ་ས་ནས་ཤེས་ཡོན་ཅན་སོགས་གདན་འདྲེན་ཞུས་ཏེ་ཚོགས་འདུ་འདི་ལས་རྒྱ་ཆེ་བ་ཞིག་ཚོགས་འཆར་ཡོད་པ་རེད་འདུག། ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ཚོས་གལ་ཏེ་རྒྱ་ནག་གཞུང་གིས་རང་གི་དངུལ་ལོར་འཛའ་ཐང་ལ་འགྱུར་བ་མ་བཏང་བ་ཡིན་ན། རྒྱ་ནག་གིས་ཨ་རིའི་ནང་ཕྱིར་ཚོང་གཏོང་བའི་དངོས་ཟོག་ཁག་ཅིག་གི་ཤོག་ཁྲལ་སྤར་རྒྱུའི་ཉེན་བརྡ་བཏང་ཡོད་པའི་སྐོར་ཞིག་རྒྱལ་མཚན་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། ཨ་རིའི་གྲོས་ཚོགས་གོང་མའི་ནང་གི་སྲིད་དོན་ཚོགས་པ་གཉིས་ཀྱི་ཁྲིམས་བཟོ་བ་ཚོས་ཟུང་འབྲེལ་ཐོག་རྒྱ་ནག་གི་མི་དམངས་ཤོག་སྒོར་གྱི་དངུལ་གཞིས་འཛའ་ཐང་དེ་ཁྲིམས་གཞི་ཞིག་ངོ་སྤྲོད་གནང་ཡོད་པ་དེས། རྒྱ་ནག་གི་དངུལ་ལོར་འཛའ་ཐང་འཇོག་སྟངས་ལ་བརྟེན་ནས་འཛམ་གླིང་གི་ཁྲོམ་རའི་ནང་རྒྱ་ནག་ལ་དྲང་བདེན་མིན་པའི་ཁེ་ཕན་ཐོབ་པ་དང་། ཨ་མི་རི་ཀའི་ལས་བཟོ་བའི་ལས་ཀ་ཤོར་གྱི་ཡོད་པའི་སྐྱོན་བརྗོད་གནང་ནས། རྒྱ་ནག་གི་བྱེད་ཕྱོགས་དེར་འགྱུར་བ་མ་བཏང་པ་ཡིན་ན། ཨ་མི་རི་ཀར་ཕྱིར་ཚོང་བྱེད་པའི་རྒྱ་ནག་གི་དངོས་ཟོག་ཁག་ཅིག་གི་ཐོག་ཤོག་ཁྲལ་སྤར་ཆ་བྱ་རྒྱུ་ཡིན་ལུགས་བཀོད་གནང་ཡོད་པ་རེད། དེ་ཡང་ཨ་རིའི་ནིའུ་ཡོག་མངའ་སྡེ་ནས་ཡིན་པའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ཤཱལ་ཤུ་མར་ཡིས། When Premier Wen said that China རྒྱ་ནག་གི་སྲིད་བློན་གྱིས་མི་དམངས་ཤོག་སྒོར་གྱི་དངུལ་སྤྱིའི་འཛའ་ཐང་མཐོ་པོ་མེད་ལུགས་བརྗོད་ཡོད་པ་དང་། རྒྱ་ནག་གིས་རང་གི་དངུལ་ལོར་འཛའ་ཐང་ལ་འགྱུར་བ་གཏོང་དགོས་པ་ཞིག་ཡིན་པ་ང་ཚོས་མི་བརྗོད་ཀ་མེད་ཆགས་ཀྱི་ཡོད་རེད། ཡིན་ན་ཡང་། རྒྱ་ནག་ནང་གི་དཔལ་འབྱོར་ཞིབ་འཇུག་པ་ཚོས་མི་དམངས་ཤོག་སྒོར་གྱི་འཛའ་ཐང་ལ་འགྱུར་བ་གཏོང་རྒྱུ་མིན་པའི་ངོས་འཛིན་བྱེད་ཀྱི་ཡོད་པ་རེད། དེ་ཡང་རྒྱ་ནག་གི་སྤྱི་ཚོགས་ཚན་རིག་སློབ་གྲྭ་ཆེན་མོའི་དགེ་ཆེ་ ཡི་ཞན་རུང་གིས། 中国人民币的升值。 མི་དམངས་ཤོག་སྒོར་གྱི་དངུལ་སྤྱིའི་འཛའ་ཐང་ལ་འགྱུར་བ་གཏོང་རྒྱུ་དེ་ནི་ཆབ་སྲིད་ཀྱི་གནོན་ཤུགས་ཀྱི་གནད་དོན་ཞིག་ཆགས་ཀྱི་ཡོད་པར་བརྟེན། དེ་འདྲའི་འགྱུར་བ་ནི་འདི་ལོ་མ་ཟད། དུས་སང་ཡང་གཏོང་རྒྱུའི་ཡིད་ཆེས་ངར་མེད། གཙུག་ལག་སློབ་གྲྭ་ཆེན་མོ་དེའི་སློབ་ཕྲུག་རྣམས་ཀྱི་ཁྲོད་དུ་ཡང་། དངུལ་སྤྱིའི་གནད་དོན་ཐད་ལྟ་སྟངས་འདྲ་མིན་ཞིག་ཡོང་གི་ཡོད་པ་རེད། 我觉得升值这个问题应该是一把双刃剑。 མི་དམངས་ཤོག་སྒོར་གྱི་འཛའ་ཐང་སྤར་ཆ་བྱ་རྒྱུར་ནང་དོན་གཉིས་ཡོད་པ་ཞིག་རེད། གཅིག་ནི་མི་དམངས་ཤོག་སྒོར་གྱི་དངུལ་སྤྱིའི་འཛའ་ཐང་སྤར་ཆ་བྱས་པ་ཡིན་ན། ཕྱི་ཚོང་ལས་དོན་གཉེར་མཁན་རྒྱ་ནག་གི་བཟོ་ཚོང་ཁང་ཁག་ལ་གྱོང་ཕོག་རྒྱུ་ཡིན་པ་དང་། དངུལ་སྤྱིའི་འཛའ་ཐང་སྤར་ཆ་བྱས་པ་ཡིན་ན། ཕྱི་རྒྱལ་དུ་སློབ་སྦྱོང་བྱེད་མཁན་རྒྱ་མིའི་སློབ་ཕྲུག་ཁག་དང་། ཕྱི་རྒྱལ་གྱི་དངོས་ཟོག་ཉོ་རྒྱུར་ཕན་ཐོགས་ཡོད་པ་ཞིག་རེད། རྒྱལ་སྤྱིའི་ཁྲོམ་རའི་ཐོག་གི་དཔྱད་ཞིབ་པ་མང་པོས། རྒྱ་ནག་གཞུང་གིས་རང་གི་མི་དམངས་ཤོག་སྒོར་གྱི་དངུལ་སྤྱིའི་འཛའ་ཐང་། ཁྲོམ་རའི་དོན་དངོས་ཀྱི་གནས་སྟངས་ཁག་ལས་25%་ཙམ་གྱིས་དམའ་བར་ཉར་གྱི་ཡོད་པར་བརྟེན་ནས། རྒྱ་ནག་ལ་ཚོང་ལས་ཀྱི་ནང་ཚུལ་མིན་གྱི་ཁེ་བཟང་ཆེན་པོ་ཞིག་ཐོབ་ཀྱི་ཡོད་པའི་འགྲེལ་བརྗོད་གནང་གི་ཡོད་པ་དང་། ལྟ་སྟངས་དེ་ནི་ཨ་རིའི་གྲོས་ཚོགས་ཁང་གི་ཁྲིམས་བཟོ་བ་རྣམས་ཀྱི་གཟིགས་ཚུལ་དང་གཅིག་མཚུངས་ཤིག་ཆགས་ཀྱི་ཡོད་པ་རེད། ཨ་མི་རི་ཀ་དང་ར་ཤི་ཡའི་དབར་རྡུལ་ཕྲན་གོ་མཚོན་གྱི་མཁོ་སྒྲུབ་དང་བཟོ་སྐྲུན་ཚད་བཀག་ཕྱིར། ཨ་རི་དང་ར་ཤི་ཡའི་དབར་སླར་ཡང་ཆིངས་ཡིག་བཞག་ཕྱིར། ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན་ཐེ་བའི་ཨ་རི་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་མི་སྣ་ཁག་ཅིག་ར་ཤི་ཡའི་རྒྱལ་ས་མོ་སི་ཀོ་དུ་གཟའ་འཁོར་འདིའི་ནང་ཕེབས་འདུག། གཟའ་འཁོར་འདིའི་ནང་ཨ་རིའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཏིན་དང་སྲིད་འཛིན་ཨོ་བྷ་མའི་དཀྱིལ་ཤར་ཡུལ་གྲུའི་གནད་དོན་ཐོག་གི་དམིགས་བསལ་སྐུ་ཚབ་ཇོརྗ་མི་ཆེལ། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་སོགས་ར་ཤི་ཡའི་རྒྱལ་ས་མོ་སི་ཀོ་རུ་ཕེབས་འདུག། སྔ་ལོའི་ཕྱི་ཟླ་12་ནང་ར་ཤི་ཡ་དང་ཨ་རིའི་བར་གྱི་1991་ལོར་མཚོན་ཆའི་ཉུང་འཕྲི་དང་ཚད་བཀག་ཐོག་གྲོས་མཐུན་གྱི་ཆིངས་ཡིག་བཞག་པའི་ལོ་དུས་རྫོགས་ཡོད་པ་དང་། རྒྱུན་འཛིན་ཆིངས་ཡིག་ཞིག་གི་གྲོས་མཐུན་དེ་ལྟར་ཞིག་མུ་མཐུད་པར་ད་བར་ཨ་རི་དང་ར་ཤི་ཡའི་དབར་གྲོས་སྒྲིག་བྱེད་བཞིན་ཡོད་པ་དེ་ཐག་གཅོད་གཏན་འབེབས་གནང་ལ་ཉེ་བ་ཡོད་པའི་གནས་ཚུལ་འདུག། ར་ཤི་ཡའི་གནས་ཚུལ་བརྒྱུད་ལམ་ཁག་ཅིག་གིས་སྤེལ་བའི་གནས་ཚུལ་ལྟར་ན། ཕྱི་ཟླ་3་པའི་ཟླ་མཇུག་གམ་བཞི་པའི་ཚེས་ཤར་ལ་ཆིངས་ཡིག་དེ་གཏན་འབེབས་ཡོང་ཉེན་འདུག། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་བན་ཀི་མུན་གྱིས་རེས་གཟའ་ཕུར་བུའི་ཉིན་ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་གེའུ་ལཱབ་རོབ་དང་མཇལ་འཕྲད་གནང་ཞིང་། ཨ་རི་དང་ར་ཤི་ཡའི་དབར་མཚོན་ཆའི་ཉུང་འཕྲི་དང་ཚད་བཀག་ཐོག་ཆིངས་ཡིག་གསར་པ་གང་མགྱོགས་གཏན་འབེབས་གནང་བའི་རེ་སྐུལ་གནང་འདུག། I sincerely hope that there will be a final. ཁོང་གིས་གསུངས་དོན་ནི། ཨ་རི་དང་ར་ཤི་ཡའི་དབར་བཟང་པོའི་བྱེད་ལས་དེ་ལྟར་གྱི་ཚོགས་ལ་ཉེ་བའི་རྒྱལ་སྤྱིའི་ནང་རྡུལ་ཕྲན་མཚོན་ཆའི་ཁྱབ་གདལ་བཀག་འགོག་བྱས་པའི་ཚོགས་ཆེན་དང་གྲོས་དོན་བཞག་ཕྱོགས་ཐད་ཧ་ཅང་ཡིད་རྟོན་རུང་བའི་ཤུགས་རྐྱེན་ཡོང་གི་རེད། སྐུ་ཞབས་བན་ཀི་མུན་གྱིས་ར་ཤི་ཡའི་སྲིད་འཛིན་ཌི་མི་ཊི་རི་མེད་ཝེ་ཌེབ་དང་ཡང་མཇལ་འཕྲད་གནང་འདུག། འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་མང་ཤོས་དང་ལྡན་པར་གྲགས་པའི་ཨ་རི་དང་ར་ཤི་ཡ་གཉིས་དབར་མཚོན་ཆའི་དོན་གཉེར་ལ་ཉུང་འཕྲི་གཏོང་རྒྱུའི་ཆིངས་ཡིག་གསར་པ་དེ་ནི། གྲང་དམག་འཁོན་འཛིན་དུས་རབས་ཀྱི་དགྲ་ཁ་གཏད་གཉིས་དབར་མཐུན་སྒྲིལ་གྱི་འབྲེལ་བའི་ཀ་བ་ལྟ་བུར་འགྱུར་རྒྱུའི་འགྲེལ་བརྗོད་འདུག། འོན་ཏེ་ར་ཤི་ཡ་ཡིས་ཨི་རན་གྱི་ས་གནས་བུ་ཤེར་ཞེས་པར་ཨི་རན་གྱི་རྡུལ་ཕྲན་ནུས་ཤུགས་བཟོ་གྲྭར་ལྡོག་འགྱུར་ཡོ་བྱད་བཟོ་རྒྱུའི་ལས་འཆར་དེ་ཨ་རི་དང་ར་ཤི་ཡའི་དབར་གྱི་འགལ་ཟླའི་གནས་ཚུལ་ཞིག་ཆགས་ཡོད་པ་རེད་འདུག། ལས་གྲྭ་དེ་སྐབས་ཅིག་ཕྱིར་འགྱངས་དགོས་པ་ཨ་རིའི་ཕྱི་སྲིད་དྲུང་ཆེ་ཁི་ལིན་ཏིན་གྱིས་གསུངས་འདུག། ཨི་རན་གྱི་ཞི་བའི་ལས་དོན་ཕྱིར་ཡིན་པ་བརྗོད་དེ་རྡུལ་ཕྲན་ལས་གྲྭ་གཉེར་བའི་ཐོག་ཨ་རི་སོགས་ཀྱི་ཐེ་ཚོམ་དང་འབྲེལ་དོན་དངོས་ལ་ཨི་རན་གྱི་རྡུལ་ཕྲན་མཚོན་ཆ་རང་གཉེར་མིན་དོགས་པ་ཡོད་པ་དང་། དེ་ཐོག་ཕྱི་སྲིད་དྲུང་ཆེས་གསུངས་པར། But we have consistently said that ཨི་རན་ལ་ཞི་བའི་ལས་དོན་ཕྱིར་རྡུལ་ཕྲན་ནུས་ཤུགས་གཉེར་རྒྱུའི་ཐོབ་ཐང་ཡོད་པ་ང་ཚོས་འགྱུར་མེད་བརྗོད་ཡོད། འགྲིག་མི་འགྲིག་གི་སྐད་ཆ་དེ་རྡུལ་ཕྲན་མཚོན་ཆ་གཉེར་རྒྱུའི་ཐོག་ཡིན། གལ་ཏེ་ཁོང་ཚོས་འཛམ་གླིང་ཡོངས་ལ་དེ་དོན་བློ་དོགས་སེལ་བའི་འགན་ལེན་བྱས་པའམ། ཡང་ན་རྒྱལ་སྤྱིའི་ཐོག་ནས་བཀལ་བའི་ཉེས་ཆད་ལས་སྤྱོད་པ་འགྱུར་བ་བཏང་ན། ཞི་བའི་ལས་དོན་ཕྱིར་ནུས་པའི་ཁུངས་རྡུལ་ཕྲན་ནུས་ཤུགས་གཉེར་ཆོག། ཡིད་ཆེས་འཕེར་བ་མ་བཟོས་བར་རྡུལ་ཕྲན་གྱི་ལས་གྲྭ་གཉེར་བཅུག་རྒྱུ་ནི་སྔ་ལྟས་རེད་བསམ་གི། གང་ཡིན་ཟེར་ན་ང་ཚོས་ཨི་རན་བ་ཚོར་སྐད་ཆ་གསལ་པོ་བཟོ་འདོད་འདུག། ལྕམ་ཁི་ལིན་ཏིན་གྱིས་གང་གསུངས་པ་དེར་ར་ཤི་ཡའི་ཕྱི་སྲིད་བློན་ཆེན་སར་གེའུ་ལཱབ་རོབ་ཀྱིས་བུ་ཤེར་བཟོ་གྲྭ་ནི་ཨི་རན་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྡུལ་ཕྲན་ལྷན་ཁང་གི་ལྟ་རྟོག་ངོ་བོ་གཙོ་བོ་ཆགས་ཡོད་པ་བརྗོད་འདུག། Это объект, который находится под ཁོང་གིས་གསུངས་པར། བུ་ཤེར་གྱིས་ཨི་རན་ནང་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་དོན་ཁང་གི་བྱེད་སྒོ་སྒྲུབ་ཀྱི་ཡོད། བུ་ཤེར་གྱི་ལས་གྲྭ་དེ་ཨི་རན་གྱི་རྒྱལ་སྤྱིའི་རྡུལ་ཕྲན་ནུས་ཤུགས་ལས་དོན་ཁང་གི་སྒྲིག་གཞིའི་འོག་བསྡད་ཀྱི་ཡོད་མིན་ཡང་ངེས་གཏན་བཟོ་ཡི་ཡོད། ཨ་རི་དང་ར་ཤི་ཡའི་བར་གྱི་ཆིངས་ཡིག་གསར་པའི་ནང་རྡུལ་ཕྲན་མཚོན་ཆ་ཉར་ཆོག་པའི་ཁ་གྲངས་2200་དེ་1500་ནས་1675་བར་གཅོག་ཉེན་ཡོད་པའི་གནས་ཚུལ་འདུག། འཛམ་གླིང་ནང་རྡུལ་ཕྲན་མཚོན་ཆ་མང་ཤོས་ལྡན་པའི་རྒྱལ་ཁབ་གཉིས་ནི་ཨ་རི་དང་ར་ཤི་ཡར་ངོས་འཛིན་ཡོད་པ་རེད། ད་རེས་ཀྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཟིན་པ་ཡིན། གཤམ་ལ་པད་མ་རྡོ་རྗེ་ལགས་དང་པ་སངས་དབྱངས་སྐྱིད་ལགས་ཀྱིས་དོ་དགོང་གི་ཀུན་གླེང་གྲོས་གླེང་གཙོ་སྐྱོང་གནང་གི་རེད། རྣམ་པ་ཚོས་ཞལ་པར་བརྒྱུད་བྱས་མཉམ་ཞུགས་གནང་རོགས་གནང་། བཀྲ་ཤིས་ཆོས་སྒྲོན་ལགས་ཐུགས་རྗེ་གནང་།